དེ་ཡང་བོད་ཀྱི་ལོ་ཚོད་འདུ་འཛོམས་ཆེན་པོ་འདི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་དོན་གཅོད་པ་གཙོས་པའི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་གང་འདི་ལ་ཡ་པར་ཅིག་བཏང་འདུག་ད་འདི་སྒང་ལ་ཡ་ཅིག་བོད་རྒྱལ་དར་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་དར་ཆ་གཉིས་དེ་བཀོད་ནས་དེ་ན་ཡོད་ནས་ད་ཅིག་མང་པོ་ཅིག་ལ་དེ་འདྲ་ཅིག་བྱས་འདུག་སོ་སོ་གི་ཡིན་ན་ཅིག་འདོད་པ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་མ་སོང་ཟེར་ཞུ་ཡ་ཡིན། འདི་ག་རེ་ཡིན་ཞུ་བ་ཡིན་ན། ད་ང་རང་ཚོ་དེ་རིང་ཁ་སང་ཅིག་རྒྱལ་བ་རིན་པོ་ཆེའི་མཚན་ཡིན་ནའི་འདྲ། ད་ག་ནང་བཞིན་ཨ་ནི་ཚོགས་པ་ཁག་གི་དར་ཆ་ཡིན་ནའི་འདྲ། བོད་རྒྱལ་དར་ཡིན་ནའི་འདྲ། དེ་ཚོ་བེད་སྤྱོད་ཁྱད་མཚར་དེ་འདྲ་བྱེད་བསྡད་ཀྱི་འདུག་ད་ད་ལྟའི་གི་ཕུང་འདི་ལ་ཡོད་བཞག་ད་བོད་རྒྱལ་དར་དང་ཆུ་བཞི་སྒང་དྲུག་དར་ཆ་གཉིས་འདི་འདྲ་འདུག་ད་བོད་རྒྱལ་དར་དེ་གཡོག་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་མེད་དེ་ངས་གསལ་པོ་ཞེ་དྲག་བཤད་ཐུབ་ཀྱི་མེད་དེ། ཡིན་ནའི་ད་ཅིག་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ད་འདི་ད་སྒང་ལ་ཡ་གཡོག་ཡག་དེ་དངོས་གནས་ང་རང་ཡ་མཚན་རུ་མཐོང་སོང་། ད་དེ་ཡང་མཐོང་དགོས་ཡག་གི་དགོས་པའི་རྒྱུ་མཚན་དེ་ངས་ལྷན་རྒྱས་རྣམ་པ་ཚོ་ལ་ཡ་ཞུ་དགོས་རེད་བ། ད་ལྟའི་ཆ་ལ་ཡ་འབའ་བ་ཁ་ས་དང་དེ་ཁོ་རང་འདས་གྲོངས་སུ་འགྲོ་མཁན་འདི་གས་དེ་མི་འདི་དང་འདི་ནང་བཞིན་གྱི་ད་མི་སྣ་བཅུ་གྲངས་ཅིག་ཡོད་རྒྱུ་རེད། འདི་གས་འདི་གི་ནི་ད་ལྟའི་རྡ་རམ་ས་ལ་བཙུགས་བཞག་པ་གི་ཚོགས་པ་དེའི་མིང་ལ་ཆུ་བཞི་སྒང་དྲུག་རྩ་བ་ཉིད་ནས་མ་རེད། དེ་ལྷན་རྒྱས་རྣམ་པ་ཚོ་གིས་མཁྱེན་དགོས་ཡ་དང་པོ་དེ་རེད། རྡ་རམ་ས་ལ་བཙུགས་བཞག་པ་གི་ཨ་ནི་ཚོགས་པ་དེ་གི་མིང་ལ་ཡ་མདོ་སྟོད་ཆོལ་ཁ་ཟེར་ནས་ཨ་ནི་དེབ་སྐྱེལ་བྱས་བཞག་པ་ཅིག་རེད་མ་གཏོགས་ཅིག་གི་འདི་ཆུ་བཞི་སྒང་དྲུག་ཟེར་ནས་དེབ་སྐྱེལ་ཚོགས་པ་དེབ་སྐྱེལ་བྱས་བཞག་པ་ཅིག་ལ་མ་རེད་ཟེར་ནས་ཞུ་ཡ་ཡིན་ར། དང་པོ་དེ་འདི་རེད་གནད་དོན། གཉིས་པ་དེ་ལ་ད་ད་ལྟ་དེ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་དར་ཆ་དེ་ད་འདི་སྒང་ལ་གཡོག་འདུག་ད་འདི་གཡོག་ཡ་དེ་ང་ཡ་མཚན་ཅིག་ཞིག་མཐོང་གི་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་དེ་ལ་ཡ་ད་ལོ་ངོ་དེ་འདྲ་མང་པོ་ཅིག་ལ་ཡ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དེ་གི་འགྲིག་མ་སོང་རེད་མ་སོང་ཟེར་ད་ད་ལྟ་བར་དུ་སྐད་དེ་སྐད་རྒྱག་བསྡད་མཁན་ཅིག་གི་མི་སྣ་ཅིག་རེད་དེ་ཡོད་རེད། ད་འདིའི་གི་ཨ་ནི་ཕུང་པོ་སྒང་དེ་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་གི་དར་ཆ་དེ་གཡོག་ཡ་དེ་ངས་ནི་རྩ་བ་ཉིད་ནས་ཡག་པོ་ཞིག་མཐོང་མ་སོང་། རེད་བ། འདི་མདོ་ཁམས་ཆུ་བཞི་སྒང་དྲུག་གཅིག་པོ་མ་རེད། ཚོགས་པ་སྐྱིད་སྡུག་ག་འདྲས་ཅིག་ཡིན་ནའི་ལས། སོ་སོ་གི་ཨ་ནི་ཚོགས་པ་སྐྱིད་སྡུག་འདི་ལ་ཡ་ནག་པོ་བཟོ་ཡ་དང་། སོ་སོ་གི་ཚོགས་པ་སྐྱིད་སྡུག་འདི་ལ་ཡ་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་བྱེད་ཡ་སོགས་པ་ལ་སོགས་པ་མང་པོ་ཅིག་བྱས་བསྡད་པ་ཡིན་ནའི་ལས། ཨ་ནི་ཚོགས་པ་དེ་གི་དར་ཆ་དེ་ནི་མི་དེ་གི་ཕུང་པོ་དེ་སྒང་ལ་གཡོག་ཡ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། དངོས་གནས་ཁོ་རང་བསྡད་མ་སོང་ཟེར་ཞུ་ཡ་ཡིན་ད། དེ་གས་དེ་དེ་འདྲ་བྱས་བསྡད་དེ་ད་ཅིག་བཙན་བྱོལ་ནང་ལོགས་ལ་ཡ་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་གི་མཚན་ཡིན་ནའི་འདྲ། ད་ག་ནང་བཞིན་ཚོགས་པ་ཁག་གི་དར་ཆ་ཡིན་ནའི་འདྲ། དེ་ཚོ་བེད་སྤྱོད་ལོག་པ་བཏང་ཡ་དེ་ཅིག་ད་བྱང་ཞིང་བདེ་བ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཙང་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ལྟ་ཨ་ནི་ཁོ་རང་ག་རེ་ཟ་འདས་པོ་འདི་གི་ནང་མི་ཡིན་ནའི་འདྲ། སྤུན་ཀྱག་ད་ཅིག་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་མཇལ་ཁ་ལ་ཡ་བཅར་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་ཡ་ཨ་ནི་ཁོ་རང་གི་ཕུང་པོ་འདི་གི་མི་སྣ་གྲོངས་འགྲོ་མཁན་འདི་གི་པར་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་བཞག་ཡ་འདི་གས་དེ་པར་མཇལ་ཡ་སོགས་པ་འདི་གས་དེ་དངོས་གནས་ཁོ་རང་ཅིག་ཆབ་སྲིད་ནག་པོ་རང་ཅིག་གི་རྩེ་ཡག་གི་ཆ་ཤས་རེད་མ་གཏོགས་ཅིག་གི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་མཇལ་ཁ་བཏང་ཡ་དེ་ད་བདེ་སྲུང་ལབ་ན་ནི་གལ་མི་འདུག་བ། འདི་སྐུ་སྒེར་ནས་རེད་འདུག་བ། སྐུ་སྒེར་ཡིག་ཚང་ནས། ད་མཇལ་ཁ་སུ་བཏང་དང་མ་བཏང་མང་པོ་ཡོད་རེད་བ། ད་ལྟའི་ཆ་ལ་ཡ། བཙན་བྱོལ་ནང་ལོགས་ལ་ཡ་ད་མི་སྣ་མང་པོ་ཅིག་འདས་གྲོངས་སུ་ཕྱིན་ཡོད་རེད། མི་སྣ་མང་པོ་ཅིག་མི་སྣ་མང་པོ་འདི་འདྲས་ཅིག་འདས་གྲོངས་ཕྱིན་ཡོད་རེད་དེ་ལས། ད་ལྟ་བར་དུ་གི་ཨ་ནི་མི་སྣ་དེ་ཚོ་གི་ནང་མི་དང་སྤུན་མཆེད་དེ་གས་ལ་ཡ་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་སྣ་དེ་ཚོ་ཅིག་གཟིམ་ཆུང་ལ་མཇལ་ཁ་བཏང་བ་ཅིག་ད་ལྟ་བར་དུ་མཐོང་སོང་བས། ཨ་ནི་འདས་པའི་གི་འདས་གྲོངས་སུ་འགྲོ་མཁན་གྱི་དེ་གས་ཀྱི་ད་ཅིག་པར་དེ་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་ཡ་དེ་འདྲ་ཡར་ཕུལ་བ་ད་ལྟ་བར་དུ་མཐོང་སོང་བས། དངོས་གནས་ནས་ད་དེ་རིང་ཁ་སང་ཅིག་ཆབ་སྲིད་དེ་འཁྲབ་དུས་ཆབ་སྲིད་ནག་པོ་ཞེ་པོ་ཅིག་འཁྲབ་ཀྱི་འདུག་བ། དབང་ཆ། རྐུབ་བཀྱག་དང་མིང་དང་དབང་ཆ་འདི་བེད་སྤྱོད་ལོག་པ་བཏང་ནས། ད་འདི་གཅིག་པོ་མ་རེད། ད་ལྟ་ང་རང་ཚོ་མཐོ་སློབ་ཀྱི་དབུ་ཅིག་གསུམ་པ་ང་རང་མེན་འདི་ང་རང་བི་ཌིའོ་ཁ་སང་བཟོས་པའི་རྒྱུ་མཚན་གཙོ་བོ་དེ་པོ་ཡིན་ཊི་གསུམ་པ་འདི་རང་ཆགས་ཀྱི་འདུག་མ་རེད། ང་ཚོ་སྤྱི་ཟླ་6པ་ནང་ལ་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་སྐབས་སུ་ད་རྙོག་དྲ་ཅིག་བྱུང་བ་རེད། དེའི་རྐྱེན་གྱིས་ད་ཁོ་རང་ཚོ་ལ་ཡང་ཉེས་པ་མང་པོ་ཞིག་བཏང་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་རྩེད་མོ་རྩེ་མཁན་ཁོ་རང་གི་སློབ་གྲྭ་ལ་ཡིན་གྱི་ནས་ཁ་པར་བཏང་ནས་འདི་ལ་ཡ་ཅིག་རྒྱ་གར་གྱི་ད་མཐོ་སློབ་དེའི་ནང་ལོགས་ལ་ཡ་རྩེད་མ་ཆོག་པ་བཟོས་ཤོག་འདི་གཅིག་པོ་མ་ལབ། འདི་གཅིག་པོ་ལབ་པ་མ་ཚད་བདུན་ཕྲག་གཅིག་ཙམ་རྗེས་ལ་ཡང་བསྐྱར་ཁ་པར་བཏང་ནས་ལག་ལེན་ག་རེ་བསྟར་ཡོད་ཟེར་སོགས་པ་ད་དབང་ཆ་ལོག་པ་བེད་སྤྱོད་ལོག་པ་བཏང་གི་འདུག་བ། ད་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ད། སྤྱོད་པ་ཨེ་འདྲ་ཤེས་སོང་། སྤྱིར་བཏང་གི་ངའི་སྤྱོད་པ་ནི་ཁྱེད་ཀྱིས་ཤེས་མེད། གེམ་ཨན་ཕེར་རེད་ཤག་ད་ལྟའི་ཆ་ལ་ཡ་ཆོས་དང་ཆབ་སྲིད་ལས་དེ་དབྱེ་བ་ཕྱེ་དགོས་རེད་ཟེར་དགོས་ཡག་གི་རྒྱུ་མཚན་ད་ག་རང་ཐུག་བསྡད་ཡོད་རེད་ད། ཡིན་ནའི་ལས་ཁོ་ཚོ་གི་ཕབ་མི་ཚེ་ཧྲིལ་པོ་ཨ་ནི་ཅིག་གི་ཆབ་སྲིད་ཀྱི་ཐོག་ལ་ཡ་ཕོན་དང་ཁོ་ལ་ཨེག་ཤན་ལས་རུང་བྱེད་ལན་ད། ལོག་པ་རྐྱང་རྐྱང་ཅིག་བྱས། ཁོ་ཚོ་གི་བེཌ་པར་སོ་ནལ་མགོ་ལོག་རྐྱང་རྐྱང་ཅིག་བརྩིས། ང་ཨེག་ཛིཊ་འགྲོ་འདོད་ད། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུས་ནས་ཨ་ནི་འདི་དག་པ་བྱས་ན་དེ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན་ད། ང་ཚོ་བོད་རིགས་གཅིག་པ་ཡིན་ལབ་རེད། ཡིན་ནའི་ཁོ་ཚོ་གི་ཞུ་ཡ་ཡིན། སྤྱིར་བཏང་ཅིག་བདེ་པོ་དེ་འདྲའི་གི་སྐོར་ལ་ཡ་སོ་སོ་གི་ཤེས་འདོད་ཅིག་མེད། ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ད་ཅིག་སྤྱི་ཚོགས་དྲ་རྒྱ་གི་འདི་ནང་ལ་མར་བཏང་འོང་དུས་དེ་ཚོ་བེད་སྤྱོད་བཏང་སྟངས་དེ་འདྲ་བལྟས་པ་ཡིན་ན། ཁོ་ཚོ་གི་ད་ལྟའི་ཁ་ལ་གོ་ལ་ན། ཞུ་ཡ་ཡིན་ལགས་སོ།